བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་ས་ག་ཟླ་བའི་ཚེས་པ་24་དང་། ཕྱི་ལོ་2018་ཟླ་བ་6་པའི་ཚེས་8་རེས་གཟའ་པ་སངས་འཆར་ཅན། བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་དང་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་སྟབས་བསྟུན། ལོ་ཤས་ནས་བཟུང་བོད་ཀྱི་གཞོན་སྐྱེས་གཙོ་བོར་དམིགས་ཏེ་ནང་ཆོས་ངོ་སྤྲོད་མཛད་བཞིན་ཡོད་པ་ལྟར། འདི་ལོའི་ཆོས་འབྲེལ་དེ་ཉེ་ལམ་རེས་གཟའ་ལྷག་པའི་ཉིན་དབུ་འཛུགས་མཛད་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གསུམ་རིང་བསྩལ་གནང་བའི་ཆོས་འབྲེལ་དེ་དེ་རིང་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། འདི་ལོའི་ནང་ཆོས་ངོ་སྤྲོད་དེ་བཞིན་སློབ་དཔོན་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གསུང་ཆོས་བསྩལ་གནང་ཡོད་པ་དང་། དེ་རིང་གསུང་ཆོས་ཀྱི་ཉིན་མཐའ་མར་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་བསྩལ་གནང་ཡོད་པ་རེད་འདུག། ཆོས་འབྲེལ་གྱི་ཉིན་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས་རང་བཞིན་ལྷན་སྐྱེས་སུ་ཡོད་པའི་མིའི་བྱམས་བརྩེ་དེ་ཡར་རྒྱས་གོང་འཕེལ་གཏོང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ནང་པ་སངས་རྒྱས་པའི་ལྟ་གྲུབ་དེ་དག་འགྲེལ་བཤད་མཐིལ་ཕྱིན་པ་རྒྱག་རྒྱུ་ཡོད་པ་དེ་བོད་སྐད་ལས་ལྷག་པ་གཞན་མེད་པར་བརྟེན། དེ་ང་ཚོས་བདག་པོ་རྒྱག་དགོས་ཅེས་བཀའ་སློབ་སྩལ་གནང་འདུག། ཐེངས་འདིའི་ཆོས་འབྲེལ་ཞུ་མཁན་ཁོངས་སུ་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་64་ཡི་སློབ་ཕྲུག་དང་། དེ་བཞིན་མ་སུ་རི་བོད་ཁྱིམ་དང་རྡ་སའི་ཉེ་འཁོར་གྱི་སློབ་གྲྭའི་སློབ་ཕྲུག་སོགས་ཁྱོན་ཆོས་ཞུ་བ་ཕྱི་ནང་སེར་སྐྱ་མི་མང་སྟོང་ཚོ་ཁ་ཤས་ཤིག་བཅར་ཡོད་པ་རེད་འདུག། དེང་དུས་ཀྱི་འཛམ་གླིང་ལ་དགོས་མཁོ་ཆེ་ཞིང་འགྲོ་བ་མིའི་སྤྱིའི་ཞི་བདེའི་ཐོག་འབྲེལ་བ་ཆེན་པོ་ཞིག་ལ་གྱུར་ཡོད་པས། རྒྱ་གར་གནའ་རབས་ཀྱི་རིག་གནས་ཕྱུག་པོ་ཡོད་པ་དེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཐོག་ལ་རྒྱ་གར་རང་གི་མི་མང་དང་། ལྷག་པར་རྒྱ་གར་གཞོན་སྐྱེས་ཚོས་དོ་སྣང་དང་འགན་འཁུར་བླང་དགོས་ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་ཉེ་ལམ་རེས་གཟའ་སྤེན་པའི་ཉིན་ཇི་ལྟར་གདན་ཞུའི་གསོལ་འདེབས་ཞུས་དོན་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་དུ་རྟེན་གཞི་བྱས་པའི་ཧི་མ་ཅལ་ཨ་བི་ཨ་བི་ཞེས་པའི་ས་ཁུལ་གྱི་གསར་ཁང་བཙུགས་ནས་ལོ་ངོ་3་འཁོར་བའི་དུས་ཚིགས་སྲུང་བརྩིའི་མཛད་སྒོར་དབུ་བཞུགས་མཛད་གནང་འདུག། ཐེངས་འདིའི་མཛད་སྒོའི་ཐོག་ཧི་མ་ཅལ་མངའ་སྡེའི་གནད་ཡོད་མི་སྣ་ཁག་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཆེད་ཕེབས་གནང་ཡོད་པ་རེད་འདུག། མཛད་སྒོའི་ཐོག་རྒྱ་གར་བ་ཚོས་སོ་སོའི་སྲོལ་རྒྱུན་རིག་གནས་སླར་གསོ་བྱེད་དགོས་པའི་བཀའ་སློབ་དང་། དེ་བཞིན་ཡོངས་གྲགས་སུ་འགྲོ་བ་མི་དུང་ཕྱུར་70་བརྗོད་ཀྱི་ཡོད་པ་ཚང་མ་ཕན་ཚུན་གང་ཅིའི་ཐོག་ནས་གཅིག་གིས་གཅིག་ལ་བརྟེན་དགོས་པ་ཞིག་ཆགས་ཡོད་པ་མ་ཟད། གལ་ཆེ་ཤོས་གོ་ལའི་གནམ་གཤིས་ཚ་དྲོད་རྒྱས་བཞིན་པ་སོགས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུར་ཚང་མས་འགན་འཁུར་མཉམ་རུབ་བླང་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱི་ཁྱད་ལས་དང་བླངས་ཞབས་ཞུ་ཚན་པ་ཊི་བེཊ་ཀོར་བརྒྱུད་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཏུ་དང་བླངས་ཞབས་ཞུ་གནང་མཁན་བོད་རིགས་གཞོན་སྐྱེས་གྲངས་15་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་གཞོན་སྐྱེས་དེ་དག་ནས་དང་བླངས་ཐོག་ཞབས་ཞུ་བསྒྲུབས་པ་དེ་བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་མཚོན་གྱི་ཡོད་ཅེས་བཀའ་གནང་ཞིང་ཡི་རངས་བསྔགས་བརྗོད་ཀྱང་མཛད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དཀར་པོ་ཆེ་བུ་ཁྲིད་ལགས་ཁེ་ན་ཌའི་གྲོང་ཁྱེར་ཨོན་ཊ་རི་ཡོ་ས་གནས་ཀྱི་གྲོས་ཚོགས་འཐུས་མིར་འོས་འདེམས་བྱུང་བར་འཚམས་འདྲི་མཛད་གནང་འདུག། བུ་ཁྲིད་ལགས་ནི་པག་ཌེལ་ཧའི་པག་ས་ཁུལ་གྱི་New Democrat Party ཞེས་པའི་ཆབ་སྲིད་ཚོགས་པའི་འོས་མི་ཡིན་པ་དང་། བྱང་ཨ་རིའི་ཁུལ་ནས་བོད་རིགས་འཐུས་མིར་འོས་འདེམས་བྱུང་བ་དང་པོ་ཆགས་ཀྱི་ཡོད་པ་རེད་འདུག། སྲིད་སྐྱོང་མཆོག་གིས་འདི་ནི་བོད་མི་ཚོར་དགའ་སྤོབས་སྐྱེ་གཞི་ཞིག་ཡིན་པ་དང་། མ་འོངས་པར་བོད་མི་གནས་ཡུལ་རྒྱལ་ཁབ་གཞན་ཁག་གི་ནང་དུའང་ཁོང་ལྟ་བུའི་གཞུང་གི་ལས་གནས་འཛིན་མཁན་བོད་མི་གང་མང་ཐོན་ཐུབ་པའི་རེ་བ་ཡོད་ཅེས་གསུངས་གནང་འདུག། ཁོ་མོས་དེ་སྔོན་ཆབ་སྲིད་ཚོགས་པ་དེའི་ནང་ལོ་ངོ་11་རིང་ལས་དོན་གནང་ཡོད་པ་དང་། ཁེ་ན་ཌ་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་དུའང་ཕྱག་ལས་གནང་མྱོང་ཡོད་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་དགོངས་གཞི་ལྟར། བོད་མིའི་སྤྱི་ཚོགས་ཉམས་པ་སྲ་བརྟན་ཡོང་ཐབས་དང་། འབྱུང་འགྱུར་5་དང་50འི་འཆར་སྣང་ཞེས་པའི་བརྗོད་གཞིའི་ཐོག་སྤྱི་ལོ་2018་ཟླ་བ་9་པའི་ཚེས་13་ནས་16་བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལར་ཚོགས་འདུ་རྒྱས་པ་ཞིག་ཚོགས་གནང་རྒྱུ་རེད་འདུག། ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ། སྤྱི་ཚོགས་ཀྱི་དཔལ་འབྱོར་དང་ཤེས་ཡོན། དེ་བཞིན་འཕྲོད་བསྟེན་བཅས་ཡར་རྒྱས་གོང་འཕེལ་གཏོང་རྒྱུར་འཆར་གཞི་གསར་པ་དང་ནུས་པ་མཉམ་སྤུངས་ཀྱི་ཐབས་ལམ་འཚོལ་རྒྱུ་ཡིན་འདུག། ཚོགས་འདུ་དེ་བཞིན་དོན་སྙིང་ལྡན་པ་ཞིག་ཡོང་ཆེད་མཁས་དབང་དང་ཁྱད་ལས་མི་སྣ། སློབ་སྟོན་པ། རོགས་ཚོགས་ཀྱི་སྐུ་ཚབ། སྤྱི་ཚོགས་ཀྱི་འཐུས་མི། བོད་ཀྱི་གྲོགས་པོ་སོགས་དོན་གཉེར་ཅན་གྱི་མི་སྣ་གལ་ཆེ་ཁག་ཅིག་མཉམ་ཞུགས་དང་འབྲེལ། དོན་ཕན་ལྡན་པའི་ཆ་ཤས་བཞེས་རྒྱུའི་རེ་བ་བྱེད་བཞིན་འདུག་ལ། ཚོགས་འདུ་དེའི་ཐོག་ས་མིག་25་སྟོང་པ་བཞག་ཡོད་པ་དེ་ནི་གོང་གསལ་གནད་དོན་ཁག་ལ་དོ་དབྱིངས་ཅན་དང་དོན་དམ་དགོངས་འཆར་གནང་ཐུབ་མཁན་གྱི་བོད་མིའི་གྲོགས་པོ་དང་བོད་མིའི་ཆེད་དུ་ཡིན་པ་དང་། ལྷག་པར་བོད་མི་གཞོན་སྐྱེས་ཁྱད་ལས་པ་མཉམ་ཞུགས་གནང་རྒྱུར་སྐུལ་མ་བྱེད་བཞིན་ཡོད་པར་བརྟེན། ཚོགས་འདུ་དེའི་ཐོག་ཞུགས་བློ་ཡོད་རིགས་ནས་དགོས་ངེས་ཆ་རྐྱེན་དང་མཐའ་མའི་དུས་བཀག་ཇི་ཡིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་ནས་གཟིགས་རྒྱུ་ཡོད། ཉེ་ལམ་ཕྱི་ཟླ་6་པའི་ཚེས་1་ཉིན་ བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་མངའ་སྡེ་ཝར་མོན་ནང་ཉིན་གྲངས་གཉིས་རིང་གཞུང་གི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་སྐུ་ཚབ་དོན་གཅོད་མཆོག་ནས་ས་གནས་སུ་ཡོད་པའི་བོད་རིགས་རྣམས་ལ་གཟིགས་རྟོག་དང་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་མཆོག་ནས་ཝར་མོན་མངའ་སྡེའི་ནང་གནས་སྡོད་བྱེད་བཞིན་པའི་བོད་མི་100་ལྷག་ཙམ་ལ་གསུང་བཤད་ཡང་གནང་འདུག། དེ་བཞིན་ཕྱི་ཚེས་2་ཉིན་ཨ་རིའི་ཝར་མོན་མངའ་སྡེའི་ནང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་མངའ་སྡེ་དེར་བོད་མི་གཞིས་སྤོས་བྱས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཆེད་ཕེབས་གནང་འདུག། གཞན་ཡང་སྤྱི་ཟླ་6་པའི་ཚེས་4་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་དང་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པ་གཉིས་རྒྱ་ནག་གྲོས་མོལ་Dialogue China་ཞེས་པའི་ཚོགས་པ་དབུ་འབྱེད་མཛད་སྒོར་ཆེད་ཕེབས་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་མཆོག་གིས་སྐུ་ཞབས་ཝང་ཏན་ལགས་ཀྱིས་རྒྱ་ནག་གྲོས་མོལ་ཞེས་པའི་ཚོགས་པ་དབུ་འབྱེད་གནང་ཐུབ་པར་འཚམས་འདྲི་ཞུས་པ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རབས་21་པ་ནི་གྲོས་མོལ་གྱི་དུས་རབས་ཤིག་ལ་ངོས་འཛིན་གནང་གི་ཡོད་པ་བཞིན། ཝང་ཏན་ལགས་ཀྱིས་ཀྱང་རྒྱ་ནག་གྲོས་མོལ་ཞེས་པའི་ཚོགས་པའི་ལས་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་གནང་འདུག། རྩིས་ཞིབ་སྤྱི་ཁྱབ་པ་ཨརྱ་པད་མ་དགྲ་འདུལ་མཆོག་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་6་པའི་ཚེས་6་རེས་གཟའ་ལྷག་པའི་ཉིན་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་དུ་འདེམས་ཐོན་རྩིས་ཞིབ་སྤྱི་ཁྱབ་པའི་ལས་འཁུར་དམ་བཅའ་འབུལ་ཡོད་པ་དང་། དམ་འབུལ་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་ཚོགས་གཙོ་སོགས་ཕེབས་ཞུགས་གནང་སྟེ། རྩིས་ཞིབ་སྤྱི་ཁྱབ་པ་མཆོག་ལ་རྟེན་འབྱུང་མཇལ་དར་དང་རྟེན་འབྲེལ་མཚོན་ཆེད་སྒྲོན་འབུལ་ཞུས་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་ལས་ཚོགས་པ་ཁག་ཅིག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་ནས་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་པར་བློ་འཚབ་ཆེན་པོས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག། བསྒྲགས་གཏམ་དེའི་ནང་སྲིད་གཞུང་གང་འདྲ་ཞིག་ཡིན་ཡང་ཁྲིམས་མཐུན་གྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་དང་ཞུ་གཏུག་བྱེད་མཁན་ཚོར་དབང་གནོན་གྱིས་སྣང་ཆུང་བྱེད་མི་ཆོག་པ་དང་། ཐེངས་འདིར་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཀྱི་བདེ་འཇགས་དང་སྤྱི་ཚོགས་ལྷིང་འཇགས་སམ། དྲག་སྤྱོད་འགོག་ཐབས་བཅས་ལ་ཁ་གཡར་ནས་དབང་གནོན་བྱས་ཡོད་པར་བརྟེན། རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་སྲུང་བྱས་ཏེ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ཅེས་གསུངས་གནང་འདུག། ཉེ་ལམ་སྤྱི་ཟླ་6་པའི་ཚེས་1་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལོ་དུས་གསུམ་པའི་སྐབས་སྤྱི་འཐུས་རྒྱུན་ལས་གསུམ་འཕོ་འགྱུར་ཕྱིན་ཡོད་པ་ལས་གཞན་རྣམས་རང་འཇགས་གནས་ཡོད་འདུག། དེ་ཡང་མདོ་སྟོད་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས་ཀྱི་ཚབ་ཏུ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཕེབས་གནང་ཡོད་པ་དང་། མདོ་སྨད་སྤྱི་འཐུས་ཀླུ་ཚང་རྒྱ་རིགས་ཐར་ལགས་དང་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་རྣམ་གཉིས་ཀྱི་ཚབ་ཏུ་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཀརྨ་དགེ་ལེགས་ལགས་རྣམ་གཉིས་ཕེབས་གནང་ཡོད་འདུག། དེ་རིང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་59་འཁོར་བའི་དུས་དྲན་དང་བསྟུན། རྒྱ་ལོ་རུ་ཁག་དང་རྔོན་པ་རུ་ཁག་གཉིས་དབར་རྐང་བྲོ་གླུ་གཞས་འགྲན་བསྡུར་གནང་འདུག། ཐེངས་འདིར་རྔོན་པའི་རུ་ཁག་ལ་རྐང་བྲོ་གླུ་གཞས་ཀྱི་རྒྱལ་ཁ་ཐོབ་འདུག། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ལོ་2018་ལོ་དེ་བཞིན་རྒྱ་གར་གཙོ་བོར་གྱུར་བའི་བོད་མི་གནས་ཡུལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཐུགས་རྗེ་ཆེ་ཞུའི་ལས་རིམ་གྱི་ཆ་ཤས་སུ་འཛམ་གླིང་ཁོར་ཡུག་ཉིན་མོར་ཤིང་སྣ་འདེབས་འཛུགས་དང་ཁོར་ཡུག་གཙང་བཟོ་གནང་འདུག། རྣམ་པ་ཚོས་གཟིགས་བཞིན་པ་དེ་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་འདྲ་མིན་ནས་འཛམ་གླིང་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་པ་དང་འབྲེལ་ཤིང་སྣ་འདེབས་འཛུགས་དང་ཁོར་ཡུག་གཙང་བཟོ་གནང་བའི་འདྲ་པར་ཤ་སྟག་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།